ལྷན་རྒྱས་ཚང་མ་ལ་དང་ཐོག་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་བ་དང་ཆབས་ཅིག་ད་དེ་རིང་ང་རང་ཚོའི་གི་བོད་པའི་གཞོན་སྐྱེས་དང་དཔེ་ཀློག་གི་ལེ་ཚན་11པ་དེ་ཆགས་བསྡད་ཀྱི་ཡོད། དེ་རིང་ང་རང་ཚོའི་གཏམ་བཤད་པ་དང་བསམ་ཚུལ་བརྗེ་ལེན་བྱེད་མཁན་དེ་པད་མ་རྒྱལ་མཚན་ལགས་ཆགས་བསྡད་ཀྱི་ཡོད། པད་མ་རྒྱལ་མཚན་ལགས་བཀྲ་ཤིས་བདེ་ལེགས། ཚེ་བརྟན་ལགས་བཀྲ་ཤིས་བདེ་ལེགས། ལགས་སོ། ད་དེ་རིང་ང་རང་ཚོའི་གི་རྣམ་པ་ལྷན་རྒྱས་ཚང་མས་གི་བརྙན་ཐུང་གསན་གཟིགས་གནང་མཁན་གྱི་མཁྱེན་རྟོགས་ཀྱི་སླད་དུ་ཁོ་རང་གི་མི་ཚེ་ལོ་རྒྱུས་སྙིང་བསྡུས་ཞུ་བ་ཡིན་ན། སྤྱིར་བཏང་ཁོ་རང་ལྟ་བུ་ཆ་མཚོན་པ་ཡིན་ན་ཁམས་བྲག་འགོ་ནས་ཆགས་བསྡད་ཀྱི་འདུག་ཕྱིས་སུ་བཙན་བྱོལ་ལ་ཕེབས་པ་བྱས། ཨ་ནི་དེའི་རྗེས་ལ་ཡང་ཅོ་ནེ་བོད་ཕྲུག་ཁྱིམ་སྡེ་ནས་སྔོན་འགྲོ་དང་འབྲིང་སློབ་གྲྭ་མཐར་སོན་པ་བྱས། ཨ་ནི་ཕྱིས་སུ་མཐོ་རིམ་སློབ་གཉེར་ཁང་JSS གཙུག་ལག་མཐོ་རིམ་སློབ་གཉེར་ཁང་ནས་ཉེ་བའི་གཙུག་ལག་རབ་འབྱམས་པ་དང་གཙུག་ལག་རབ་འབྱམས་པ་Bachelors དང་Master དེ་Environmental Science ལ་ཁོར་ཡུག་ཚན་རིག་པའི་ཐོག་ལ་སློབ་སྦྱོང་གནང་ནས་ད་གྲུབ་འབྲས་ཡག་པོ་ཐོན་ཆགས་ནས་ད་དེ་ད་ཚར་ཚར་བ་ཆགས་བསྡད་ཀྱི་ཡོད་ཞུ་བ་ཡིན། ད་དེ་རིང་ང་རང་ཚོའི་གི་དངོས་སུ་བོད་པའི་གཞོན་སྐྱེས་དང་དཔེ་ཀློག་གི་ལེ་ཚན་ནང་ལ་དབུ་འཛུགས་ཞུ་བ་ཡིན་ན། ད་དང་པོ་དྲི་བ་དེ་ག་རེ་ཆགས་བསྡད་ཀྱི་འདུག་ཞུ་བ་ཡིན་ན། སྤྱིར་བཏང་ང་རང་ཚོའི་ཉམས་ཞིབ་བྱས་ལབ་ན་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད། ད་དེ་རིང་སྤྱིར་བཏང་ང་རང་ཚོའི་གི་མཐོ་སློབ་ཀྱི་བརྒྱུད་རིམ་ནང་ལོགས་ལ་ང་ཚོ་ཉེ་བའི་གཙུག་ལག་རབ་འབྱམས་གཙུག་ལག་རབ་འབྱམས་པ་ད་ག་ནང་བཞིན་གྱི་MPhil དང་འབུམ་རམས་པ་PhD བྱས་བསྡད་ཀྱི་ཡོད་རེད། དེ་ཚོའི་བརྒྱུད་རིམ་ནང་ང་ཚོས་ཉམས་ཞིབ་ཀྱི་བརྒྱུད་རིམ་དེ་སླེབས་ཀྱི་ཡོད་རེད། ཡིན་ནའི་ང་ཚོ་དུས་རྒྱུན་ལྡན་ནས་དེབ་ཀློག་པའི་སྐབས་ལ་མི་མང་པོ་ཞིག་དེབ་ཀློག་པ་ཙམ་མ་གཏོགས་ཉམས་ཞིབ་བྱས་དེ་ལ་དེ་གམ་གྱི་དོ་སྣང་དང་ག་ལབ་རེད། དཔྱད་པ་བྱས་དང་བསམ་གཞིག་བྱས་དབྱེ་ཞིབ་བྱས་ཀྱི་དེ་ལ་ག་ལབ་རེད། དུས་ཚོད་བཏང་ན་དང་དབྱིངས་དང་སྤྲོ་བ་ལ་ན་ག་ལབ་རེད། ད་དཔྱད་པ་བྱས་ཅིག་ཞེ་དྲག་བྱེད་ཀྱི་མེད་པས་ང་རང་གི་བསམ་སྣང་ནང་ལ་ཨིན་འདྲ་འགྲོ་འཁོར་བསྡད་ཀྱི་ལ་བྱས་ཙང་འདི་ག་གམ་སི་གལ་ཆེན་པོ་ཆགས་བསྡད་ཡོད་ན། དེབ་ཀློག་པ་ཙམ་མ་ཡིན་པར་ཉམས་ཞིབ་བྱས་དེ་དང་ཉམས་ཞིབ་ག་འདྲས་བྱེད་དགོས་ལ་ཞིག་ ལགས་སོ་ཚེ་བརྟན་ལགས། ཨ་ནི་ད་ང་རང་ཚོ་བོད་པའི་གཞོན་སྐྱེས་མང་པོ་ཞེ་པོ་ཅིག་ད་མཐོ་རིམ་སློབ་གྲྭ་འགྲིམས་བསྡད་ཡོད་རེད། ད་ཡིན་ནའི་ཕྱིས་སུ་འདྲ་བོ་ཆ་མཚོན་པ་ཡིན་ན་ད་ང་རང་ཚོའི་ཕྲུ་གུ་མང་པོ་ཞེ་པོ་ཅིག་ད་གོ་རྟོགས་ཡག་པོ་ཆགས་ཡོད་རེད། ང་རང་དེ་འདྲའི་འདྲ་བོ་ཅིག་ང་རང་གི་བསམ་ཚུལ་དེ་འདྲ་ཞིག་ཡོང་གི་འདུག་ད་ཡིན་ནའི་ཡང་ད་ལྟའི་ཆ་ལ་ཡང་ང་རང་ཚོ་ལ་ད་དུང་ཡིན་ནའི་ཡང་ཅིག་མ་འདང་བའི་ཆ་མང་པོ་ཞེ་པོ་ཅིག་ཡོད་རེད། འདི་ང་རང་ཚོས་ངོས་འཛིན་གནང་དགོས་འདུག་དྲན་གྱི་འདུག་དེ་ཡང་ང་རང་འདྲ་བོ་ཆ་མཚོན་པ་ཡིན་ན་ད་ཅིག་སློབ་གྲྭ་དེ་ཚོའི་ལ་ད་དེབ་ཀློག་ཡག་གི་དགའ་མོས་ཞེ་པོ་ཡོད་མཁན་ཅིག་རེད། གང་ཟག་ཅིག་དེ་འདྲས་ཅིག་རེད། དེ་འདྲས་དུས་ཙམ་པ་ཁ་སང་ཚེ་རིང་ཟླ་བ་ལགས་ཀྱིས་ད་ལྟ་ལས་རིམ་འདི་འདྲས་ཅིག་འགོ་བཙུགས་དུས་ང་རང་གིས་འདི་ལ་ལྟ་ཡག་དང་དོ་སྣང་འདི་འདྲས་བྱུང་། ཨ་ནི་ཕྱིས་སུ་ཁོ་རང་གིས་ང་ལ་འདུག་སེ་སྐད་ཆ་བཤད་ཡག་གོ་སྐབས་གནང་བ་དེ་ཨ་ནི་ངས་ཡིན་དང་ཡིན་འདུག་སེ་ཞུས་པ་ཡིན། ཨ་ནི་དེ་ཡང་ང་ཚོ་ད་སློབ་གྲྭ་དུས་ཚོད་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ད་ང་ཚོ་དེབ་ཀློག་དགོས་དེ་རྒྱུ་མཚན་ད་ཁ་ཤས་ཅིག་ཆགས་ཀྱི་རེད། དཔེ་ཆ་མཚོན་པ་ཡིན་ན་ང་རང་འདྲ་བོ་ཆ་མཚོན་པ་ཡིན་ན་ད་ས་ཐག་རིང་པོ་ཞེ་པོ་ཅིག་ནས་རྒྱ་གར་ལ་འདུག་སློབ་སྦྱོང་བྱེད་ག་ཡོང་དུས་ཙམ་པ་ཅིག་དེབ་ཅིག་མཐོང་ན་ད་འདི་རང་བཞིན་མེད་པ་འདི་ལ་ཅིག་དགའ་བོ་བྱེད་ཡག་གི་ད་འདི་འདྲའི་འདྲ་བོ་ཅིག་ང་རང་འདི་འདྲའི་འདྲ་བོ་ཅིག་ཡོད། གཤིས་ཀ་ཁོ་རང་ཅིག་དེབ་ཅིག་མཐོང་པ་ཡིན་ན་ད་འདི་སློབ་སྦྱོང་གི་ཅིག་གཞི་འདྲ་བོ་ཡིན་ཙང་ད་སློབ་སྦྱོང་འདི་དེབ་འདི་ད་ག་རང་ད་ངོ་བོ་གཅིག་པ་འདྲ་བོ་ཅིག་མཐོང་ནས་ཅིག་གོ་བ་འགྲོ་ནས་ཅིག་དེབ་འདི་འཁྱེར་བསྡད་ཡག་གི་འདི་འདྲའི་ང་རང་གོམས་གཤིས་ཅིག་ཡོད། གཉིས་པ་འདི་ད་ང་ཚོ་ག་ལེ་ག་ལེ་དེབ་ཀློག་ཡག་གི་འདུག་སེ་འགོ་བཙུགས། དེབ་ལ་འདུག་སེ་ག་ལེ་ག་ལེ་ཀློག་ཡོང་དུས་ཅིག་རང་བཞིན་མེད་དེབ་ནང་འཛུལ་འགྲོ་ཡག་ཅིག་འདུག་ལ། དེ་ནས་ག་ལེ་ག་ལེ་དབྱིངས་ཡོང་དུས་ཙམ་པ་ཨ་ནི་ཅིག་སོ་སོའི་ཡར་རྒྱས་འགྲོ། ད་ཡང་འདི་ནས་རིམ་པ་གཉིས་པ་ཡང་ཡར་རྒྱས་འགྲོ་ཡག་གི་འདི་འདྲས་ཅིག་མཐོང་དུས་ཡང་སོ་སོའི་ཡིན་ནའི་ཅིག་དངོས་གནས་སོ་སོ་ཡར་རྒྱས་ཅིག་འགྲོ་བ་མཐོང་དུས་དགའ་བོ་ཞེ་པོ་ཅིག་ཡོང་ཡག་ཅིག་དང་། ཡང་ཅིག་སོ་སོའི་དེབ་ཅིག་ཀློག་ཨ་ནི་དེབ་དེ་ཀློག་ཚར་བ་ཡིན་ན་སོ་སོ་གི་རང་བཞིན་མེད་སེམས་ནང་ལོགས་ལ་ད་སོ་སོ་གི་ཅིག་ཞེ་པོ་ཅིག་གི་བྱེད་ཡིན་པའི་གི་ད་ཅིག་ག་རེ་ཟེར་ད་ཚོར་བ་འདི་འདྲས་ཅིག་ཡོང་གི་རེད། ཨོ་ང་དེབ་ཅིག་ཀློག་ཐུབ་སོང་བསམ་པའི་དགའ་ཚོར་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད། དེ་འདྲས་ཡིན་དུས་ཙམ་མུ་མཐུད་ནས་དེབ་ཀློག་ཡ་དང་། ཨ་ནི་ད་འདི་ནས་ཡར་ཡར་ག་ལེ་ག་ལེ་ད་སློབ་གྲྭ་ཡིན་ནའི་རེད། ཡ་འཛིན་གྲྭ་ཡིན་ནའི་ཡར་འཕར་ཡོང་དུས་ད་ང་ཚོ་མཐོ་རིམ་སློབ་གྲྭ་ཡོང་དུས་ཙམ་པ་ད་དེབ་ཀློག་ཡ་ད་ཅིག་འདི་ཚོ་ཀློག་ཡ་རིགས་དེ་གཙོ་བོ་དེ་ང་ཚོ་ཞིབ་འཇུག་གི་ཆེད་དུ་དེ་འདྲས་ཀློག་དགོས་རེད། དེ་ཡང་ད་ང་ཚོ་ད་གིན་ཞུས་པ་ནང་བཞིན་རེད། ང་ཚོ་མཐོ་རིམ་སློབ་གྲྭ་འགྲོ་དུས་སློབ་གྲྭ་གི་ལག་འཁྱེར་དུ་རག་ཡ་ལ་ད་མེད་ན་མེད་ཐབས་མེད་པ་ཅིག་དེ་ག་རེ་ལབ་ན། ང་རང་ཚོ་གི་ཞིབ་འཇུག་གི་དཔྱད་རྩོམ་ཅིག་བྲིས་དགོས་ཡོད་རེད། ད་ཡིན་གཅིག་མིན་གཅིག་བྲིས་དགོས་ཡོད་རེད། ལྷག་པར་དུ་ང་ཚོ་མཐོ་རིམ་སློབ་གྲྭ་འདྲ་བོ་ཆ་མཚོན་པ་ཡིན་ན་ང་ཚོ་གི་གཙུག་ལག་རབ་འབྱམས་ཀྱི་ལག་འཁྱེར་རག་ཡ་ལ་ག་རེ་ཟེར་དགོས་རེད། ང་ཚོ་གི་ཞིབ་འཇུག་གི་དཔྱད་རྩོམ་ད་འཐུས་ཚང་ཅིག་འདུག་སེ་བྲིས་དགོས་ཡོད་རེད། འདི་བྲིས་ཡ་ལ་ད་ང་ཚོ་གཙོ་བོ་དེ་ཨ་ནི་གཙོ་ང་ཚོ་ཚན་རིག་གི་སློབ་ཕྲུག་ཡིན་ཙང་ཨ་ནི་འདི་གཙོ་བོ་དེ་ད་ཞིབ་འཇུག་བྱེད་ཡ་དང་འདི་འདྲའི་གི་ཐོག་ལ་རང་འགྲོ་གི་རེད། ཨ་ནི་དེ་ཡང་ཨ་ནི་གཙོ་བོ་དེ་ཡང་ཞིབ་འཇུག་ལ་དེ་དབྱེ་ན་གཉིས་ཡོད་རེད། གཙོ་བོ་གཅིག་དེ་ང་ཚོ་ག་རེ་ཞུ་བ་ཡིན་ན་ད་ང་ཚོ་བརྟག་དཔྱད་ཁང་ནང་རང་འགྲོ་བྱས་འདུག་སེ་བྱེད་ཡ་དེ་རེད། ཝེཊ་ལེབ་ཞུ་གི་རེད་ང་ཚོ། གཉིས་པ་དེ་ཨ་ནི་ང་ཚོ་ད་མེ་ཊི་རི་ཡལ་སི་ཀློག་ཡ་དེ་རེད། མེ་ཊི་རི་ཡལ་སི་ཀློག་ཡ་དེ་ལབ་དུས་ང་ཚོ་མི་གཞན་པ་གི་ད་ཅིག་རྩོམ་བཞག་པའི་གི་ད་ཅིག་ཞིབ་འཇུག་གི་དཔྱད་རྩོམ་འདི་འདྲ་མང་པོ་ཞེ་པོ་ཅིག་ཀློག་དགོས་རེད། དཔེ་ཆ་མཚོན་པ་ཡིན་ན་ང་རང་འདྲ་བོ་ཆ་མཚོན་པ་ཡིན་ན་ང་རང་གི་ཞིབ་འཇུག་གི་དཔྱད་རྩོམ་བྲིས་ཡ་ཆེད་དུ་ངས་ཞིབ་འཇུག་མི་གཞན་པ་གི་ཕལ་ཆེར་བྲིས་རྒྱུ་180་དེ་འདྲའི་ཙམ་ཞིག་ཀློག་ཡ་གི་དེ་འདྲའི་ཆགས་སོང་ར། དེ་འདྲ་ཡིན་དུས་ཙམ་པ་ད་འདི་གལ་སྲིད་དེབ་ཀློག་ཡ་གི་གོམས་གཤིས་མེད་མཁན་གྱི་མི་གཅིག་ཡིན་ན། ད་ཁོས་ཞིབ་འཇུག་ཅིག་བྱེད་ག་འགྲོ་དུས་ད་འདི་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་རེད། ལྷག་པར་དུ་ཨ་ནི་ཅིག་ད་ལྟ་ཞིབ་འཇུག་གི་དཔྱད་རྩོམ་འདི་ཁ་ཤས་རིང་པོ་ཞེ་པོ་ཡོད་རེད། རིང་པོ་ནི་ཞིབ་འཇུག་ཞིབ་ཚགས་པོ་ཞེ་པོ་ཞིག་ཀློག་དགོས་རེད། དེ་འདྲ་ཡོད་དུས་ཙམ་པ་དེ་འདྲའི་གོམས་གཤིས་མེད་ན་ཨ་ནི་ང་ཚོའི་འདི་ཁག་པོ་ཞེ་པོ་ཆགས་ཡོད་ཙང་ང་ཚོ་སློབ་གྲྭ་དེ་ཚོ་ནས་ཅིག་ཀློག་ཡས་ཀྱི་གོམས་གཤིས་བྱ་ཡ་དེ་ཤུགས་ཆེན་པོ་ཞེ་པོ་གལ་ཆེན་པོ་བྱས། ཨ་ནི་འདི་ཞོར་ལ་ཡ་ཨ་ནི་ཅིག་ཞིབ་འཇུག་གི་སྐོར་ལ་ཡ་བསམ་བློ་བཏང་དགོས་དེ་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་གང་ཡིན་ཞུ་བ་ཡིན་ན་ད་ང་ཚོ་ངས་ཞུ་བ་ནང་བཞིན་སློབ་གྲྭ་ཡར་རིམ་པ་ཡར་ཡར་ཡོང་དུས་ཙམ་པ་ཨ་ནི་ང་ཚོའི་མཐའ་མ་དེ་ལ་ཨ་ནི་ཞིབ་འཇུག་གི་དཔྱད་རྩོམ་དེ་འབྲི་དགོས་ཡོད་དུས་དེ་ལ་ཅིག་དངོས་གནས་ཅིག་ཉམས་མྱོང་དང་དེ་འདྲས་མེད་པ་ཡིན་ན་གོ་ཐོས་དང་ཅིག་དེ་འདྲས་མེད་པ་ཡིན་ན་འདི་ཁག་པོ་ཞེ་པོ་ཅིག་ཆགས་ཡོད་རེད། སོ་སོ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་རེད། དེ་འདྲས་ཡིན་དུས་ངས་འདི་ཐོག་ལ་ཡང་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ཨོ་ལགས་སོ་ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་གནང་ཞུ་ཡ་ཡིན། ད་ངས་གཞན་པ་ཞིག་ག་རེ་ཞུ་དགོས་བསམ་ཟེར་ན། ང་ཚོ་གི་དཔེ་དེབ་ཅིག་ཀློག་དགོས་ལ་ང་ཚོ་གི་ཞིབ་འཇུག་བྱེད་དགོས་ར་དཔྱད་པ་བྱེད་དགོས་ར་བ། དཔྱད་པ་བྱེད་དུས་ག་ལ་ང་ཚོ་ཕར་ཚུར་ག་རེ་འགྲིག་གི་འདུག་ག་རེ་ཡོང་གི་ཡོད་མེད་ཏག་ཏག་འགྲིག་གི་ཡོད་མེད་ཕར་ཚུར་དབྱེ་ཞིབ་བྱས་ཆོག་ར། དབྱེ་ཞིབ་བྱས་ཏེ་དཔེ་མི་སྲིད་པའི་གི་རྩལ་ལས་བྱེད་དགོས་ར། དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཡོད་པ་ད། ད་ཁི་རི་ཊི་ཀལ་བྱས་ཆ་ཁི་རི་ཊི་ཀལ་ཐིང་ཀིང་ད་དེ་ཚོ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཡོད། བྱས་ཙང་དེ་ཚོའི་ཐོག་ལ་སྐད་ཆ་ཁ་ཤས་གསུང་རོགས་གནང་ཞུ་ཡ་ཡིན། དེ་ཚོ་ག་འདྲས་སྐྱེ་འཕེལ་བྱེད་དགོས་མེད་དེ་ཚོ་ག་གམ་ཞིག་གལ་ཆེན་པོ་ཆགས་འདུག་ལགས་སོ། དེབ་ཀློག་པའི་སྐབས་ལ། ལགས་སོ་རེད། ད་སྤྱིར་བཏང་ང་རང་ཚོ་གི་དཔེ་དེབ་ཀློག་མཁན་གྱི་མི་ཅིག་ཡིན་པ་ཡིན་ན་སོ་སོ་གི་མྱོང་བ་མྱོང་ཚོར་དེ་ག་རེ་ཡོང་གི་རེད་ཞུ་བ་ཡིན་ན། སོ་སོ་གི་བསམ་བློ་བཏང་ཡ་དེ་མ་འདྲ་བ་ཅིག་ཆགས་ཀྱི་རེད། དེ་རང་བཞིན་མེད་པ་རེད། དེ་ང་རང་ཚོ་དངོས་ཐོན་ལག་ཟིན་འདྲ་བོ་ཆགས་ཀྱི་རེད། དཔེ་ཆ་བཞག་པ་ཡིན་ན་དེབ་ཀློག་མཁན་གྱི་གང་ཟག་ཅིག་དང་དེབ་མ་ཀློག་མཁན་གྱི་གང་ཟག་གཉིས་བསྡུར་བ་ཡིན་ན། དེབ་ཀློག་མཁན་དེ་གི་ཤེས་ཡོན་གྱི་ཆུ་ཚད་རེད། ཁོ་གི་བསམ་བློ་བཏང་སྟངས་རེད། དེ་མ་ཟད་ང་ཚོ་ག་འདྲ་ཡིན་ནའི་ད་ཅིག་ལས་ཀ་ཅིག་བྱེད་པ་ཡིན་ནའི་ཁོ་གི་ཅིག་བྱེད་སྟངས་དེ་གཞན་དང་མ་འདྲ་བ་ཅིག་ཡོད། འདི་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན། ཁོ་གི་དེབ་མང་པོ་ཞེ་པོ་ཅིག་ཀློག་བྱས་ན་དེབ་ཀློག་ལབ་དུས་ཡང་འདིའི་ཞོར་ལ་ག་རེ་ཡོང་གི་རེད་ཟེར་ན། རང་བཞིན་མེད་པ་ང་ཚོས་ད་ང་ཚོ་ཨེ་ན་ལི་ཊི་ཀལ་དཔེ་བཞག་ན་ང་ཚོའི་ནང་ཆོས་ནང་ལོགས་ལ་ཨེ་ན་ལི་ཊི་ཀལ་མེ་ཌི་ཊེ་ཤན་ལབ་ནས་ཅིག་ཞུ་ཡ་ཞིག་འདུག་ཨ་ལ། ཨེ་ན་ལི་ཊི་ཀལ་མེ་ཌི་ཊེ་ཤན་འདི་ངས་ཀྱི་ང་རང་གི་དུས་རྒྱུན་དུ་བསམ་བློ་ནང་ལོགས་ལ་ང་ཚོ་དེབ་ཀློག་དུས་ཕལ་ཆེར་ཨེ་ན་ལི་ཊི་ཀལ་མེ་ཌི་ཊེ་ཤན་འདི་ཡོང་གི་མེད་འགྲོ་ལབ་ནས་ང་རང་གི་འདུག་སེ་ཅིག་ནམ་རྒྱུན་དེ་ནས་ཚོར་བ་སྐྱེ་གི་འདུག་འདི་གང་ཡིན་ཞུ་བ་ཡིན་ན། དེབ་ཅིག་ཀློག་ཡོང་དུས་ཙམ་པ་དེབ་དེ་ནང་ལོགས་ལ་སོ་སོ་ཀློག་པ་གཅིག་པུ་མ་ཡིན་པ་དེའི་ཐོག་ལ་བསམ་བློ་རང་བཞིན་མེད་པ་རྒྱབ་ལོགས་ལ་བསམ་བློ་ཞིག་འཁོར་ཡོང་གི་རེད། ཨོ་དེ་འདྲས་དེ་འདྲས་རེད་ཤག་དེ་འདྲས་དེ་འདྲས་རེད་ཤག་ལབ་སོ་སོ་གི་བསམ་བློ་ནང་ལོགས་ལ་གོ་རིམ་ཅིག་བསྒྲིགས། དེ་ལ་ཅིག་དཔྱད་པ་ཅིག་བྱེད་ཡོང་དུས་དེ་ཨེ་ན་ལི་ཊི་ཀལ་མེ་ཌི་ཊེ་ཤན་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་འདུག་བསམ་གི་འདུག་དེ་འདྲས་ཀྱི་བསམ་བློ་སྐྱེ་ཡ་དེ་གི་ག་རེ་ཆགས་ཀྱི་རེད་ཞུ་བ་ཡིན་ན། སོ་སོ་ལ་ཡང་བསམ་བློ་བཏང་བསྡད་ཡ་དེ་གི་ག་རེ་ཆགས་ཀྱི་འདུག་ལབ་ན། སོ་སོ་ལ་བསམ་བློ་གསར་བ་རྙེད་ཡ་གི་དེ་འདྲས་ཆགས་ཀྱི་འདུག་བ་ལ། དེ་འདྲས་བསམ་བློ་གསར་བ་རྙེད་ཡ་བྱས་དེའི་སྒང་ལ་ཡ་ཨ་ནི་ཅིག་སོ་སོ་གི་ཨོ་ད་བསམ་བློ་གསར་བ་རྙེད་པའི་སྒང་ལ་ཨ་ནི་བསམ་བློ་འདི་ཨོ་དེ་འདྲས་དེ་འདྲས་རེད་ཤག་འདི་ཡང་དག་པའི་ཅིག་བསམ་བློ་རེད་ཤག་འདི་ཨོ་ཅིག་དེ་འདྲས་ད་ག་ཟིག་གི་ཅིག་བསམ་བློ་དེ་འདྲས་ང་རང་རང་འཁོར་སྐྱོད་འདྲ་བོ་ཅིག་རེད་ཤག་དེ་འདྲས་ཀྱི་བསམ་བློ་མང་པོ་ཅིག་འཁོར་ཡོང་དུས་འཁོར་ཡོང་དུས་ཙམ་པ་ཨ་ནི་ཅིག་སོ་སོ་གི་ད་བསམ་བློ་བཏང་སྟངས་དེ་ད་ང་ཚོ་ཁི་རི་ཊི་ཀལ་ཐིང་ཀིང་ལབ་ནས་ད་ག་རང་རེད་བ། ད་བསམ་བློ་བཏང་སྟངས་འདྲ་བོ་ཅིག་རེད་བ། ད་བསམ་བློ་བཏང་སྟངས་དེ་མ་འདྲ་བ་ཞེ་པོ་ཅིག་ཡོང་གི་རེད། ད་དེ་འདྲས་ཡིན་དུས་དཔེ་ཆ་བཞག་ན་ང་ཚོ་དཀའ་ལས་འདྲ་བོ་ཅིག་འཕྲད་པ་ཡིན་ན་དཀའ་ལས་དེ་ལ་བསམ་བློ་ཕྱོགས་མང་པོ་ཞེ་པོ་ཅིག་ནས་བཏང་ཡ་གི་དེ་འདྲས་འདྲ་བོ་ཅིག་ཐབས་ལམ་འདྲ་བོ་ཅིག་དེ་འདྲས་ཡོང་གི་འདུག་ང་རང་གི་སྤྱིར་བཏང་སྒེར་གྱི་བསམ་ཚུལ་འདྲ་བོ་ཅིག་ཆ་མཚོན་པ་དེ་འདྲས་འདྲ་བོ་ཅིག་རེད། ཅིག་མི་གི་སློབ་སྦྱོང་དང་ཅིག་དེབ་མང་པོ་ཀློག་བསྡད་མཁན་དེ་ཁོ་ག་དུས་ཡིན་ནའི་ཅིག་དཀའ་ངལ་ཅིག་འཕྲད་པ་ཡིན་ན་ཁོ་ལ་དཀའ་ངལ་དེ་ལ་ཅིག་སེལ་ཡ་གི་ཐབས་ལམ་མང་པོ་ཡོད་མཁན་ཅིག་ཨ་ནི་དཀའ་ངལ་དེ་སེལ་བའི་སྐབས་སུ་ཡིན་ནའི་ཅིག་གདོང་ལེན་བྱེད་སྟངས་མ་འདྲ་བ་ཞིག་ཡོད་མཁན། ཨ་ནི་ཅིག་བསམ་བློ་བཏང་སྟངས་དུས་རྒྱུན་དེ་བསམ་བློ་འཁྱེར་ཕྱོགས་ཡིན་ནའི་ཅིག་མ་འདྲ་བ་ཡོད་མཁན་དེ་འདྲའི་འདྲ་བོ་ཅིག་ང་རང་མཐོང་ཡོང་དུས་ཙམ་པ། ཅིག་དེབ་ཀློག་ཡ་དང་དེ་འདྲའི་ཐོག་ལ་ཡ་ཏན་ཏན་ངེད་ཀྱི་སོ་སོའི་གི་ཁི་རི་ཊི་ཀལ་ཐིང་ཀིང་དེ་ལ་དམིགས་བསལ་གྱི་ངས་ཕན་ཐོགས་འདུག་དེ་འདྲའི་འདྲ་བོ་ཞིག་དྲན་གྱི་འདུག་ང་རང་གི་སྒེར་གྱི། ལགས་སོ་ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ་ཡ་ཡིན། དེ་དམིགས་བསལ་བའི་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་བསམ། ང་རང་གི་དམིགས་བསལ་གྱི་དེབ་ཀློག་པ་ཙམ་མ་ཟད་སོ་སོའི་གོ་བ་ལེན་པའི་ཐོག་ནས་སོ་སོ་གི་འགྲེལ་བཤད་རྣམ་པ་མི་འདྲ་བ་ག་འདྲས་རྒྱག་ཐུབ་ཀྱི་འདུག་ལབ་ཆོག་ར། དཔེར་ན་ཅང་བོད་ཀྱི་ཆབ་སྲིད་ཀྱི་ཐོག་ན་ཆབ་སྲིད་ཀྱི་ཀློག་པས་མ་ཚད་མགོ་ཚོས་པ་མ་ཚད་བོད་ཀྱི་ཆབ་སྲིད་ལ་སོ་སོའི་ལྟ་སྟངས་གསར་བ་ཞིག་འཁྱེར་ལབ་ཆོག་ར། ཁྱེད་རང་ངོས་ནས་ག་རེ་བསམ་གྱི་འདུག་ཕར་ཕྱོགས་ནས་འདི་བྲིས་ཡོད་དེ། སོ་སོ་གི་ལྟ་གྲུབ་དང་སོ་སོའི་ལངས་ཕྱོགས་ཤོད་ར། འདི་དཔེ་མི་སྲིད་པའི་ང་རང་གལ་ཆེན་པོ་མཐོང་གི་འདུག་ཞུ་ཡ་ཡིན་ར། ད་གཞན་པ་ཅིག་ང་ག་རེ་ཞུ་དགོས་བསམ་ཟེར་ན། དྲི་བ་གསུམ་པ་འདི་ལ་འདི་གི་ཁྱེད་རང་གིས་ཡང་ན་ཉམས་ཞིབ་བྱས་པ་ཡིན་ན་དཔེ་དེབ་དགའ་མོས་ཅན་ཡོད་ར། ད་ང་རང་ཚོ་བོད་པའི་གཞོན་སྐྱེས་ལ་དེབ་ཀློག་པ་ན་ཁ་ཚ་དགོས་གཏུགས་ཀྱི་ཕན་གྱི་རེད་བསམ་ཡ་ཅིག་ཡོད་ར། དཔེ་དེབ་ཁ་ཤས་ཤིག་ངོ་སྤྲོད་གནང་བའི་ཐོག་ནས་དེ་ཚོ་ལ་མདོར་བསྡུས་ངོ་སྤྲོད་སྙིང་བསྡུས་ཞུ་རོགས་གནང་ཞུ་ཡ་ཡིན། ལགས་སོ། ད་སྤྱིར་བཏང་ང་རང་གིས་ད་དེབ་ཀློག་ཡ་དེ་སྤྱིར་བཏང་ཇོན་ར་ལབ་ནས་ཞུ་གི་ར། ད་དེབ་རིགས་མ་འདྲ་བ་མང་པོ་ཞིག་ཀློག་མཁན་ཅིག་ཡིན། ད་རྩོམ་དེབ་འདྲ་ཡིན་ནའི་རེད། ད་ང་ཚོ་ཨིན་ཇི་ནང་ལོགས་ལ་ད་དབྱེ་བ་ད་ང་ཚོ་འདི་ཞུ་གི་ར། ཕིག་ཤན་དང་ནོན་ཕིག་ཤན་ལབ་ནས་ཞུ་གི་ར། ད་ཡིན་ནའི་ང་ཚོ་བོད་པའི་ནང་ལོགས་ལ་ད་ཅིག་འདི་འདྲས་ཀྱི་དབྱེ་བ་དམིགས་བསལ་འདྲ་ཅིག་ཡོད་ན་མེད་ན་ངས་མགོ་ཚོས་མ་སོང་སྟེ། ཡིན་ནའི་ཅིག་དེབ་རིགས་འདྲ་མ་འདྲ་ཀློག་ཡ་དཔེ་དགའ་བས། དམིགས་བསལ་ཨིན་ཇི་དང་བོད་ཡིག་གཉིས་ཀ་ཀློག་མཁན་ཅིག་ཡིན་ང་རང་། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ཅིག་དེབ་ད་མང་པོ་ཞེ་པོ་ཀློག་པའི་ནང་ལོགས་ནས་ད་ ད་ང་རང་ཚོ་དུས་རྒྱུན་དུ་ཡོངས་གྲགས་སུ་དེབ་ཀློག་བསྡད་པ་དེ་ད་མང་པོ་ཚང་མ་ཞིག་གིས་ཀློག་བསྡད་ཡོད་དྲན་གྱི་འདུག་ལྷག་དཔེ་ཆ་མཚོན་པ་ཡིན་ན་ང་རང་ཚོ་འདི་སྔོན་ལ་ཡ། ལོ་ཁ་ཤས་སྔོན་ལ་ཡ་ང་ཚོ་Noodle Maker of Kalimpong ལབ་ནས་འདི་དེབ་འདི་སྐད་གྲགས་ཆེ་པོ་ཞེ་པོ་ཆགས་རེད། ད་འདི་ཕལ་ཆེར་འདྲ་བོ་ཞིག་ཀློག་པ་རེད། ཕལ་ཆེ་བ་ཞིག་ཀློག་པའི་སྤྱི་ཚོགས་ནང་ལོགས་ལ། ཨ་ནི་འདིའི་ནང་ལོགས་ལ་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ལྟ་ཕྱག་དེབ་སྐད་གྲགས་ཆེ་བ་ད་ལྟ་ཉེ་ཆར་ཐོན་ཚར་ད་ལྟ་The Book of Joy བྱས། དེ་ནས་ད་ལྟ་འདི་གཞན་པ་ད་ལྟ་ཁ་ས་Beyond Religion བྱས། འདི་ཚོ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡོངས་གྲགས་སུ་ཆགས་བསྡད་འདུག་ཨ་ལ། དེ་འདྲ་ཡིན་ཙམ་པ་འདི་རིགས་འདི་ངས་ཨ་ནི་ཞུ་མི་དགོས་པ་བྱས། ད་ང་རང་གི་འདི་སོང་ལབ་ན་ཅིག་ནམ་རྒྱུན་ང་ཚོ་གི་དོ་སྣང་ཞེ་དྲག་མེད་རྒྱུ་གི་དེབ་ཁ་ཤས་ཅིག་མར་ཞུ་ན་བསམ། ད་དེབ་འདི་ཚོ་ཐད་ཀར་ང་ཚོ་བོད་པ་རང་གི་རྩོམ་རྒྱུ་དེ་འདྲའི་ག་ཆགས་ཀྱི་ཡོད་མ་རེད། ཡིན་ནའི་ཐད་ཀར་བོད་པའི་གི་གནས་སྟངས་དང་བོད་པའི་གི་ལོ་རྒྱུས་དང་དེ་འདྲའི་ཐོག་ལ་འབྲེལ་བ་ཡོད་རེད། ད་འདི་ང་རང་ཚོ་གི་ངས་འདི་ཁ་ཤས་ཅིག་མར་ཞུ་གི་རེད་མ་གཏོགས། ངས་གི་འདི་རྒྱབ་ལོགས་ལ་ཡང་ང་ཚོ་གློག་བརྙན་དེ་ཚོ་གི་བསམ་བློ་བཏང་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་འདུག་དེ་དུས་རྒྱུན་དུ་མི་གིས་ཀློག་བསྡད་པ་མ་ཡིན་པ་འདི་ཐོག་ལ་ཡང་དེབ་ང་ཚོ་བོད་པའི་སྤྱི་ཚོགས་སྒང་ལ་ཡང་དེབ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད། འདི་ཚོ་ག་འདྲ་ག་འདྲ་འདུག་འདི་ཚོ་ཐོག་ལ་ཡང་དེ་དོ་སྣང་བྱེད་ཅིག་ཀློག་ཐུབ་ན་ངས་ཧ་ཅང་ཡག་པོ་མཐོང་། ད་ང་ཚོ་དེབ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་ཡོངས་གྲགས་མེད་པའི་གི་དེབ་རིགས་དེ་གཅིག་ག་རེ་ཆགས་བསྡད་ཡོད་རེད་ཞུས་པ་ཡིན་ན། Searching for the Panchen Lama། པཎ་ཆེན་རིན་པོ་ཆེའི་འཚོལ་ཞིབ་ལབ་ཡ་ཅིག་ཡོད་རེད། འདི་ག་རེ་སྐོར་ལ་རེད་ལབ་ན། ད་ལྟ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་ད་ལྟ་བོར་བརླག་ཏུ་ཕྱིན་པ་རེད། རྒྱ་ནག་གཞུང་གིས་བཙན་ཁྲིད་དུ་ཕྱིན་པ་རེད། འདི་འགྲོ་སྟངས་ཀྱི་འགྲོ་ལུགས་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གིས་པཎ་ཆེན་རིན་པོ་ཆེ་ཡང་སྲིད་ངོས་འཛིན་བྱེད་ཕྱོགས། ཨ་ནི་རྒྱ་ནག་གཞུང་གིས་འདི་ལ་ཡ་ཨ་ནི་ཅིག་རྫུན་འཁྲབ་བྱས། ཨ་ནི་ཁོ་རང་ཚོ་གིས་པཎ་ཆེན་རིན་པོ་ཆེ་ཅིག་འདུག་སེ་ཡར་བསྐོས་བྱས། དེ་འདྲའི་སྐོར་ལ་ཡ་ཧ་ཅང་གི་རྒྱས་པོ་ཞེ་པོ་ཅིག་བྲིས་ཡོད་རེད། ང་རང་ཚོ་གིས་ནམ་རྒྱུན་ཧ་མ་གོ་བའི་གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་རེད། འདིའི་ཐོག་ལ་ཡང་ང་ཚོས་གལ་སྲིད་འདི་ཀློག་ཐུབ་པ་ཡིན་ན། ཨ་ནི་ཡང་གནས་ཚུལ་མང་པོ་ཞེ་པོ་ཅིག་ཧ་གོ་གི་རེད། དམིགས་བསལ་འདི་དེབ་འདི་བྲིས་མཁན་འདི་ཆ་མཚོན་པ་ཡིན་ན། བོད་ནང་རང་ལ་འགྲོ་བྱས་ཞིབ་འཇུག་བྱེད་ཆེད་དུ་བྱེད་རྒྱུ་གི་དེབ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེབ་གཉིས་པ་དེ་ད་ང་ཚོ་འདི་ཅིག་ཆགས་བསྡད་ཡོད་རེད། The Requiem for a Lost Kingdom ལབ་ཡ་ཅིག་རེད། འདི་ག་རེ་སྐོར་ལ་རེད་ཞུ་བ་ཡིན་ན། ང་ཚོ་འབྲས་ལྗོངས་ཀྱི་སྐོར་ལ་རེད། ད་ལྟ་སི་ཀིམ། འདི་ག་རེ་དང་སྤྱིར་བཏང་སྔས་མ་འབྲས་ལྗོངས་འདི་སྤྱིར་བཏང་སྔས་མ་བོད་ང་ཚོ་རང་བཙན་རྒྱལ་ཁབ་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཡོད་མཁན་གྱི་ད་ལྟ་འདི་ཆགས་བསྡད་ཡོད་ར། ཁོ་རང་ཚོ་སྔས་མ་སི་ཀིམ་འདྲ་བོ་ཆ་མཚོན་པ་ན་རང་བཙན་གྱི་རྒྱལ་ཁབ་ཡིན་པ་བྱས། ཨ་ནི་1970ནང་ལོགས་ལ་ཁོ་རང་ཚོ་རང་བཙན་ཤོར་བ་གི་དུས་གནས་སྟངས་ཆགས་ཡོད་རེད། འདི་འདྲའི་ཡིན་དུས་ཙམ་པ་ང་ཚོ་བོད་རང་བཙན་ཤོར་བའི་གི་འདིའི་གཡས་གཡོན་དུ་བ་ལ་ཡང་འབྲས་ལྗོངས་ཀྱི་ང་ཚོ་བོད་པའི་གི་ཐོག་ལ་ཡང་ད་ཅིག་ཕྱག་ལས་ག་རེ་གནང་ཡིན་མེད། ཁོ་རང་ཚོ་གི་ནང་ལོགས་ལ་ཡང་བོད་པ་གི་མི་སྣ་མང་པོ་ཞིག་གི་ཨ་ནི་ཅིག་གི་ཁ་སུ་ཆུ་གོ་རེད། ད་འདི་ནང་ལོགས་ལ་ཐད་ཀར་འབྲེལ་བ་ཡོད་རྒྱུ། ཨ་ནི་འདི་དང་མ་ཟད་ཨ་ནི་རྒྱ་གར་གཞུང་གི་ཅིག་ཆབ་སྲིད་ཀྱི་འགྲོ་སྟངས་དང་འདི་འདྲའི་ཐོག་ལ་ཡང་འདི་ནང་ཧ་ཅང་གསལ་པོ་ཞེ་པོ་ཅིག་ཡོད། གཏིང་ཟབ་པོ་ཞེ་པོ་ཅིག་བྲིས་ཡོད། འདི་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་སོང་། གང་ཡིན་ཞུ་བ་ཡིན་ན་ང་ཚོ་འདི་ནང་ལོགས་ལ་བོད་པའི་ལོ་རྒྱུས་དང་ཐད་ཀར་འབྲེལ་བ་ཆགས་བསྡད་འདུག་སྟེ། བོད་པའི་གང་ཡིན་ཟེར་ན་ཁོ་རང་ཚོ་གི་དེབ་འདི་བྲིས་པ་དང་ཨ་ནི་འབྲས་ལྗོངས་ཀྱི་ད་ལྟ་རང་བཙན་ཤོར་བ་གི་འདི་ཚོ་ང་ཚོ་བོད་པའི་གི་རང་བཙན་ཤོར་བ་དང་ཐག་ཉེ་བོ་ཡིན་ཙང་འདི་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་བཏགས་ཡོད་རེད་ཁོ་རང་ཚོ་གི། དེབ་གཞན་པ་གཅིག་དེ་ག་རེ་ཞུ་བ་ཡིན་ན་ད་ལྟ་རྒྱལ་བ་ཀརྨ་པ་གཉིས་ཀྱི་ད་ལྟ་རྙོག་དྲ་ཡོད་རྒྱུ་གི་ད་ལྟ་དེབ་ཅིག་ཡོད་རེད། ད་དེ་ངས་དེབ་དེ་ཊའི་ཊལ་དེ་ངས་ཞིབ་ཚགས་ཅིག་དྲན་པ་གསོས་མ་སོང་། ཕལ་ཆེར་ད་དེ་ང་དྲན་པ་ཡག་པོ་ཅིག་གསོས་མ་སོང་མ་གཏོགས་དེ་གཉིས་སྐོར་ལ་ཡང་ཕྱག་དེབ་ཡག་པོ་ཞེ་པོ་ཅིག་ཡོད་རེད། ད་འདི་ཚང་མ་ཡང་བྲིས་མཁན་ཕྱི་རྒྱལ་མི་རིགས་རེད་དེ། ཡིན་ན་ཁོ་རང་ཚོ་གི་བྲིས་སྟངས་འདི་ཅིག་དགའ་མོས་དགའ་མདོག་མ་ཡིན་པ་ཅིག་དངོས་གནས་ཀྱི་དྲང་པོ་དྲང་བཞག་བྲིས་ཡ་གི་དེབ་དེ་འདྲའི་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲའི་ཡིན་དུས་རྩ་ནས་འདི་དེ་འདྲའི་གི་རིགས་དེབ་དེ་ཚོ་ང་ཚོ་ཀློག་ཐུབ་པ་ཡིན་ན། ཨ་ནི་སོ་སོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་ག་རེ་འགྲོ་གི་ཡོད་མེད་ངོ་ཤེས་ཡ་དང་། ལྷག་པར་དུ་མ་འོངས་པ་སོ་སོ་གི་ཅིག་སྤྱི་ཚོགས་ནང་ལོགས་ལ་འགན་འཁྱེར་ནས་ལས་ཀ་བྱེད་ཡོང་དུས་ཙམ་པ་ཅིག་ཡང་དེ་ཚོ་ཐོག་ལ་ཡ་ཅིག་བསམ་བློ་བཏང་སྟངས་དང་དེ་འདྲའི་གི་ངས་ཁྱད་པར་ཅིག་བཟོ་གི་མེད་འགྲོ་དེ་འདྲའི་འདྲ་བོ་ཞིག་དྲན་གྱི་འདུག་ལགས། ཨོ་ལགས་སོ་ལགས་སོ། བཀའ་དྲིན་ཆེ་ཞུ་བ་ཡིན། ད་ང་རང་ཚོ་གི་ད་ལྟ་དཔེ་དེབ་གསུམ་ཞིག་ངོ་སྤྲོད་གནང་སོང་། སྤྱིར་བཏང་འདི་དཔེ་དེབ་གསུམ་འདི་ང་ཚོ་བོད་པ་བྱིངས་ནང་ལོགས་ལ་དམིགས་བསལ་གྱི་ད་དོ་སྣང་དང་དམིགས་བསལ་དེབ་ཀློག་མྱོང་བའི་གི་འདི་དཀོན་པོ་འགྲོ་ཁག་པོ་འགྲོ་ཆགས་བསྡད་ཡོད་ར། ད་ཡོད་ཡོད་པ་བྱས་གལ་ཆེན་པོ་ཡིན་པ་བྱས་ང་ཚོས་ཧ་མ་གོ་རྒྱུ་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ར། ད་དང་པོ་དེ་གལ་པོ་ཆགས་ནས་འདི་ནས་ཀྱི་ཚུལ་ཡང་བསྐྱར་ཅིག་ཞུ་བ་ཡིན་ན། དང་པོ་དེ་Searching for Panchen Lama ལབ་ཡོད་ར། པཎ་ཆེན་བླ་མ་འཚོལ་ཞིབ་བྱས་ཡོད་ར། པཎ་ཆེན་རིན་པོ་ཆེ། འདི་ཆགས་བསྡད་ཀྱི་འདུག་གཉིས་པ་དེ་ག་ཆེན་ད་Looking for Lost Kingdom ད་འདི་གལ་པོ་ཆེ་ལ་གལ་ཆེན་པོ་ཆགས་ཡོད། འདི་ཡང་བསྐྱར་ལབ་ཀྱི་ཡོད། འབྲས་ལྗོངས་ཡོད་ར། འབྲས་ལྗོངས་ཀྱི་ཆགས་སྟངས་ཆགས་ལུགས། ཨ་ནི་གསུམ་པ་དེ་ལ་རྒྱལ་བ་ཀརྨ་པ་གི་ད་དཔེ་དེབ་ཞིག་དང་ཕྱག་དེབ་འདི་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ད་ང་རང་གི་མཐའ་མ་དེ་ག་རེ་ཞུ་དགོས། འདི་དེབ་ཚིག་ཟླ་བ་ལ་འདི་དེབ་འདི་མིང་ཕལ་ཆེར་འདི་འདྲས་ཡིན་པ་ཡོད། འདི་Politics of Reincarnation འདི་འདྲས་འདྲ་བོ་ཅིག་ཡིན་པ་ཡོད། The Politics of Reincarnation ལབ་ནི་འདི་འདྲས་འདྲ་བོ་ཅིག་རེད་ལ། དེ་ཡིན། འདི་ཚང་མ་ཨིན་ཇིའི་ནང་ལོགས་ཡོད་རེད། ཡིན་ན་ཡང་ད་ལྟ་འདི་ནང་ལོགས་ནི་དེབ་Searching for the Panchen Lama ལབ་དེ་པཎ་ཆེན་རིན་པོ་ཆེ་འཚོལ་ཞིབ་ལབ་དེ་ད་ལྟ་བོད་གཞུང་དཔེ་མཛོད་ཀྱིས་ད་ལྟ་བོད་ཡིག་ནང་ལོགས་ལ་བསྒྱུར་ཟིན་པ་ཅིག་རེད། ཁ་སང་ཉེ་ཆར། དེ་འདྲ་ཡིན་དུས་ཙམ་པ་ཨིན་ཇི་ནང་ལོགས་ལ་ང་ཚོ་རག་ཡ་དཀོན་པོ་ཞེ་དྲག་རེད་དེབ་དེ། ཡིན་ཙང་ཨ་ནི་ཅིག་བོད་གཞུང་དཔེ་མཛོད་ནས་ང་ཚོ་བོད་ཡིག་གི་བསྒྱུར་རྒྱུ་གི་དེ་འདྲ་དེབ་དེ་ལས་སླ་པོ་ཞིག་ནས་རག་ཡོད། དེ་འདྲ་ཡིན་དུས་རྣམ་པ་ཚོ་གི་དེ་འདྲའི་ཀློག་ཡ་གི་འདོད་པ་ཡོད་ན་དེ་འདྲའི་ཐོག་ལ་ཀློག་ན་དངོས་གནས་ཀྱི་ཅིག་སོ་སོའི་བློ་སྐྱེད་འཕེལ་ཡ་ལ་ཤུགས་ཆེན་པོ་ཡག་པོ་ཡོད་དྲན་གྱི་འདུག་ཨོ་ལགས་སོ་ལགས་སོ། བཀའ་དྲིན་ཆེ་ཞུ་ཡ་ཡིན། ད་མཐའ་མ་དེ་ལ་ཁྱེད་རང་གིས་འདི་ང་རང་ཚོ་གི་ད་ང་དང་ང་འདྲ་བའི་བོད་པའི་གཞོན་སྐྱེས་རྣམ་པ་ཚོའི་ཆེད་དུ་ད་མཐའ་མའི་སྐད་ཆ་ཞིག་གསུང་རོགས་གནང་ཞུ་ཡ་ཡིན། མཐའ་མའི་གི་ཚིག་རྐང་ཁ་ཤས་ཤོད་ར། ད་བོད་པའི་གཞོན་སྐྱེས་ལ་དཔེ་ཀློག་དང་འབྲེལ་བའི། ལགས་སོ། ད་ང་རང་འདྲ་ཆ་མཚོན་པ་ཡིན་ན་དཔེ་དེབ་ཀློག་ཡ་ལ་དགའ་བོ་ཡོད་མཁན་གང་ཟག་ཅིག་ཡིན་ཙང་ད་དཔེ་དེབ་ཀློག་ལབ་ཡ་ཡིན་རོ། ད་དཔེ་དེབ་ཀློག་ན་ང་ཚོ་ཁེ་ཕན་ག་རེ་ཡོད་རེད་ཞུ་བ་ཡིན་ན། སྤྱིར་བཏང་ང་ཚོ་ད་སློབ་ཕྲུག་ཅིག་ཡིན་ན་ཨ་ནི་ཅིག་དགེ་རྒན་གྱིས་བསླབ་པ་གཅིག་པོ་མ་ཡིན་པ་ད་སོ་སོ་མང་པོ་ཞེ་པོ་ཅིག་མགོ་ཚོས་ཡོང་གི་རེད། ཨ་ནི་འདི་མ་ཡིན་པའི་ད་ཅིག་མི་དེང་སང་འདྲ་བོ་ཡིན་ན་ད་མི་མང་པོ་ཞེ་པོ་ཅིག་ད་ང་ཚོ་འཕྲུལ་ཆས་རིགས་འདི་ལ་མགོ་འཐོམས་ནས་འདུག་སེ་བསྡད་ཀྱི་འདུག་ལ། དེ་འདྲ་ཡིན་དུས་ཙམ་པ་ཁོ་ཚར་གཅིག་དང་ཚར་གཉིས་དང་ཚར་གསུམ་ད་ནི་ཁོ་ཅིག་ཉོབ་ཡོང་། ཨ་ནི་འདི་ནས་ཡང་ཅིག་གང་ག་རེ་ཟེར་ད་ང་ཚོ་ཅིག་བསམ་བློ་འདྲ་མ་འདྲ་འཁོར་ཡ་རིགས་དང་ཅིག་འདི་ནས་ཡང་ཅིག་སོ་སོ་གི་སེམས་པ་གུ་སུ་དོག་པོ་ཆགས་ནས་ཅིག་དངོས་གནས་དེ་འདྲའི་ཆགས་ཡ་རིགས་ཅིག་འདུག་ལ། དེ་འདྲ་ཡིན་དུས་ཙམ་པ་གལ་སྲིད་དེ་འདྲ་ཡོད་མཁན་གྱི་གང་ཟག་ཅིག་ན་ངས་དེབ་ཀློག་པ་ཡིན་ན་དངོས་དེ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་རེད་དྲན་གྱི་འདུག་ལྷག་པར་དུ་ང་ཚོས་དེབ་ཀློག་ལབ་དུས་ཡང་དེབ་གང་བྱུང་མང་བྱུང་ཀློག་བཞག་ན་ཡང་དེ་སོ་སོ་ལ་ཁེ་ཕན་ཡོད་པ་ཅིག་ངེས་ཀྱི་མ་རེད། དེ་འདྲ་ཡིན་དུས་ཙམ་པ་དང་པོ་དེབ་མ་ཀློག་སྔོན་ལ་ཡ་སོ་སོ་ལ་ཕན་རྒྱུ་གི་དེབ་རིགས་དེ་ག་འདྲ་ག་འདྲ་རེད་ཤག་དེ་ང་ཚོ་དབྱེ་བ་ཕྱེ་དགོས་དེ་གལ་ཆེན་པོ་ཞེ་པོ་ཞིག་འདུག་དེ་འདྲ་ཡིན་དུས་ད་ང་ཚོ་སྤྱིར་བཏང་བོད་པའི་སྤྱི་ཡོངས་ཀྱི་ང་ཚོ་གནས་སྟངས་དེ་ཀློག་ཡ་ལ་སྤྱིར་བཏང་སྤྲོ་བ་ཞེ་དྲག་ཡོད་མེད་མཁན་ཞིག་རེད་འདུག་བ་ལ། ཡིན་ན་ཡང་ང་རང་ཚོའི་ལོ་རྒྱུས་ནང་ལོགས་གཟིགས་པ་ཡིན་ན། ང་ཚོ་བོད་པའི་གི་མི་རིགས་དེ་དེབ་དང་དེ་འདྲའི་ཐོག་ལ་ཡང་ཀློག་ཡ་གི་དེ་འདྲའི་ཡོད་མཁན་ཅིག་ཡིན་ས་རེད། དཔེ་ཆ་མཚོན་པ་ཡིན་ན་ང་རང་ཚོ་གི་པོ་ཏི་དེ་འདྲའི་ཅིག་བལྟས་པ་ཡིན་ན་ག་འདྲའི་མང་པོ་བཞག་འདུག་ར། དཔེ་ཆ་བཞག་ན་ས་ཆ་ཆུང་ཆུང་ཅིག་ལ་ཆ་མཚོན་པ་ཡིན་ན་པོ་ཏི་དེ་འདྲའི་མང་པོ་ཞེ་པོ་ཅིག་ད་པོ་ཏི་ལབ་ནས་མ་ལབ་ནས་གཙོ་བོ་དེ་ང་ཚོ་དེབ་འདྲ་བོ་ཆགས་ཀྱི་ཡོད་རེད་བ་ཁོ་རང་། དེ་འདྲ་ཡིན་དུས་ཙམ་པ་སྔས་མ་གི་ང་ཚོ་དེ་སྲོལ་རྒྱུན་ཡག་པོ་ཅིག་ཡོད་པ་དེ་ང་ཚོ་མུ་མཐུད་ནས་ཉར་དགོས་ཡ་དེ་ངས་གལ་ཆེན་པོ་ཞེ་པོ་མཐོང་གི་འདུག་དེ་ཙམ་མ་ཟད་ད་ང་རང་ཚོ་གི་འཐབ་རྩོད་བྱེད་མཁན་གྱི་མི་རིགས་ཤིག་ཡིན་ཙང་དེང་སང་ཨ་ཅིག་ང་རང་ཚོ་ཕྱོགས་གང་ཅིའི་ཐད་ལ་ཡ་ཅིག་གོ་རྟོགས་ཡག་པོ་ཡོད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་བོད་པའི་སྤྱི་ཚོགས་གཅིག་པུ་ཐོག་ལ་ཡ་བསམ་བློ་བཏང་ཡ་དེ་ཚོ་ཆགས་བསྡད་ཡོད་མ་རེད། དེ་འདྲའི་དུས་ཙམ་པ་ཨ་ནི་ཅིག་སོ་སོ་ཅིག་གོ་རྟོགས་ཡག་པོ་སྐྱེ་ཡ། ཨ་ནི་སོ་སོ་མི་གཞན་དག་ལས་ལྷག་ཅིག་ཆགས་ཡ་ལ་ཨ་ནི་གཙོ་བོ་ཅིག་དེབ་ཀློག་དགོས་ཡ། དེབ་དེ་ཀློག་པ་ཡིན་ན་དེབ་དེ་མི་མཁས་དབང་མང་པོ་ཅིག་གིས་དེབ་དེ་མི་ང་ཚོ་དཀྱུས་མ་ཅིག་གིས་མང་ཆེ་དེ་དེབ་མང་ཆེ་དེ་མི་མཁས་དབང་གིས་བྲིས་ཡོང་དུས་ཙམ་པ། ཁོང་ཚོ་གི་བསམ་བློ་ག་འདྲས་ཅིག་རེད་ཤག་ཁོང་ཚོ་གི་བསམ་སྟངས་ན་ག་འདྲས་ཅིག་རེད་ཤག་དེ་འདྲས་ཀྱི་ང་ཚོ་གི་བསམ་བློ་སོ་སོ་ལ་ཡ་འདུག་སེ་རྙེད་ཀྱི་འདུག་སེ་ཡོད་རེད། དེབ་ཀློག་པ་ཡིན་ན་ལྷག་པར་དུ་ང་ཚོ་གི་དུས་རབས་16་འདི་འདྲའི་ནང་ལོགས་ལ་ཡ་ཅིག་ཧྥ་རན་སི་ལ་ཆ་མཚོན་པ་ཡིན་ན་དེབ་ཅིག་ལ་ལྟ་ནས་ཁོང་ཚོ་རེ་ཝོ་ལུ་ཤན་དེ་བསླངས་འདུག་ལ། དེ་ཡིན་དུས་ཙམ་པ་ཅིག་དེབ་དེ་ལྟ་ནས་སོ་སོ་གི་བསམ་བློ་འགྱུར་བ་བཏང་ཡ་གི་ནུས་པ་ཡོད་རེད་དེབ་དེ་ལ། དེ་འདྲ་ཡིན་ཙང་ཅིག་དེབ་རིགས་དེ་ཀློག་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེབ་རིགས་མ་ཀློག་པ་ཡིན་ན་སོ་སོ་གི་བསམ་བློ་ཆུ་ཚད་དེ་སྤྱིར་བཏང་ད་ཡིན་ང་ཚོ་མི་རྒན་པ་ཆགས་ན་ཏིས་ཏིས་ཡར་རྒྱས་འགྲོ་གི་རེད་དེ། ཡིན་ནའི་ཅིག་ཡར་རྒྱས་སྤུས་དག་པོ་ཡག་པོ་ཅིག་ཡོང་གི་རེད་ལབ་ན་ཁག་པོ་ཞེ་པོ་ཅིག་རེད་དྲན་གྱི་འདུག་དེ་འདྲ་ཡིན་དུས་ད་ང་ཚོ་ཕྱོགས་ཡོངས་ཀྱི་ཡར་རྒྱས་འགྲོ་ཡ་ལ་ཨ་ནི་ཅིག་ལྷག་པར་དུ་ང་ཚོ་སློབ་ཕྲུག་སློབ་སྦྱོང་བྱེད་མཁན་ཡིན་པའི་ཅིག་ཆ་ནས་ཨ་ནི་ཅིག་དེབ་ཀློག་དགོས་དེ་ངེད་ཀྱི་ཨ་ནི་ད་མེད་ན་མེད་ཐབས་ཅིག་འདི་འདྲའི་འདྲ་བོ་ཞིག་མཐོང་གི་འདུག་ལགས། ལགས་སོ་ལགས་སོ། བཀའ་དྲིན་ཆེ་ཞུ་ཡ་ཡིན། དེ་དཔེ་མི་སྲིད་པའི་ཡག་པོ་གསུངས་གནང་སོང་ར། དེ་ག་རེ་བྱས་ན་ང་རང་ཚོ་སྒེར་གཅིག་པོ་ཞིག་མ་གཏོགས་སྤྱི་པའི་དོན་དུ་ད་རྒྱལ་ཁབ་དང་གང་ཅིའི་ཐད་ནས་སོ་སོ་གི་ད་འབུར་དུ་ཐོན་ནས་ཞབས་ཕྱི་ཡག་པོ་ཞུ་བ་ན་ཚུལ་དང་ལྡན་པ་ཞིག་དངོས་གནས་ཁོ་རང་རྣམ་དཔྱོད་ཡངས་པོ་བྱས་ནས་ཡག་པོ་ཞིག་ཞབས་ཕྱི་ཞུ་བ་ན་ང་རང་ཚོ་ངེས་པར་དུ་སོ་སོ་ཧྲ་ཐག་ཐག་བཟོ་ཡ་ཞོར་ར་གང་ཅིའི་ཐད་ནས་ད་དམིགས་བསལ་གྱི་སློབ་སྦྱོང་ཡག་པོ་བྱས་པའི་ཐོག་ནས་ཞབས་ཕྱི་ཕུན་སུམ་ཚོགས་པ་དང་ཡག་ག་འགྲོ་ཞུ་ཐུབ་ཀྱི་མེད་ན་འགྲོ་བསམ་གྱི་འདུག་ར། དེ་དཔེ་ཡག་པོ་གསུངས་གནང་སོང་། ད་ང་རང་ལྟ་བུ་ཆ་མཚོན་པ་ན་དེ་གླེང་མོལ་དེ་བསམ་ཚུལ་བརྗེ་ལེན་འདིའི་ཁྱོན་འདིའི་ཐོག་ནས་ཡ། སློབ་སྦྱོང་དང་ལེགས་བཤད་ལེགས་སྐྱེས་མང་པོ་ཞིག་ང་རང་ལ་ཐོབ་སོང་། འདི་དེ་ག་ནང་བཞིན་གྱི་ད་ང་དང་ང་འདྲ་བའི་ཁ་ཚ་དགོས་གཏུགས་ཀྱི་ད་གཞོན་སྐྱེས་མང་པོ་ལ་བརྙན་ཐུང་འདི་གསན་གཟིགས་གནང་མཁན་གྱི་ཚོ་ལ་ཕན་པའི་གི་རེ་བ་བྱེད་ཀྱི་ཡོད། བྱས་ཙང་ང་རང་ཚོའི་དེ་རིང་གཏམ་བཤད་པ་དེ་པད་མ་རྒྱལ་མཚན་ལགས་ཆགས་བསྡད་ཀྱི་ཡོད་རེད། པད་མ་རྒྱལ་མཚན་ལགས་ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ་ཡ་ཡིན། ལགས་སོ། ང་ལ་སྐད་ཆ་ཞིག་གོ་སྐབས་གནང་བ་སྙིང་ཐག་པ་ཐུགས་རྗེ་ཆེ་ཚེ་ཐོག་ལ།